སྐུ་ཁམས་བཟང་། དེ་རིང་འདི་ནས་མ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་19གི་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་ཐེངས་85འདི་འདུག་ཆགས་བསྡད་ཀྱི་ཡོད། 2021སྤྱི་ཟླ་11གི་ཚེས་11ཉིན་མོ་དེ། གསར་འགོད་གསལ་བསྒྲགས་འདིའི་ཐོག་ལ་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས། ཌོག་ཊར་བསྟན་འཛིན་བརྩོན་འགྲུས་ལགས་ཚོགས་བཞིན་བཅར་ཡོད་ཞུ་ཡས་ཡིན། དོན་ཚན་དང་པོ་དེ་ད་ལྟ་ང་ཚོ་ད་ལས་དོན་དབུས་དང་ས་གནས་ལས་དོན་ཚོགས་ཆུང་གི་ད་འདས་པའི་བདུན་ཕྲག་གཅིག་གི་ནང་ལོགས་ལ་ད་ལྟ་དམིགས་བསལ་གྱི་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གི་ལས་དོན་དང་གྲངས་ཐོ་དེ་དེ་ནས་མ་སྙན་སེང་ཞུ་ཡས་ཡིན། དང་པོ་དེ་ད་ལྟ་ང་ཚོ་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བ་དེ་རྒྱ་གར་ནང་གི་ས་གནས་གྲངས་11དང་བལ་ཡུལ་ནང་གི་ས་གནས་གྲངས་གཅིག་བཅས་བསྡོམས་པས་ད་ལྟ་རང་ཁྱིམ་ལ་བཞུགས་བསྡད་པའི་གི་སྒོ་དབྱེ་ཟུར་འཇོག་ཁང་གི་མི་གྲངས་65དང་དེ་ནས་ཚོགས་སྡེ་ལ་བཞུགས་བསྡད་པའི་མི་གྲངས་དེ་201བཅས་བསྡོམས་པས་ཀྱི། འདས་པའི་བདུན་ཕྲག་ནང་ལོགས་ལ་མི་266འདུག་ཟེར་ནས་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་དོན་ཚན་གཉིས་པ་དེ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་ཨ་ནི་ད་འདས་པའི་ལོ་གཉིས་ཙམ་གཉིས་མན་ཙམ་གྱི་རིང་ལ་བོད་ཀྱི་སྨན་རྩིས་ཁང་དང་དེ་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གཙོ་བོ་འགན་བཞེས་པའི་ཐོག་ནས་ད་ལྟ་ང་ཚོ་ཏོག་དབྱིབས་གཉན་རིམས་ཐོག་མར་ཁྱབ་གདལ་བྱུང་བ་ནས་བྱས་ནས་དམིགས་བསལ་གྱི་ད་ལོ་ན་བགྲེས་པ་ལོ་60ཡན་རེད། དེ་ནང་བཞིན་གྱི་མདུན་ལ་ཕྱག་ལས་གནང་མཁན་ཞབས་ཞུ་བ་རེད། དེ་ནང་བཞིན་གྱི་ད་ད་ལྟ་ཁྲག་ཤེད་དང་གཅིན་སྙི་ལ་སོགས་པ་བླ་གཉན་གྱི་ནད་གཞི་ཡོད་པ་དེ་འདྲའི་ལ་ནི་གཅིག་གི་རིན་མེད་ཐོག་ནས་ཨ་ནི་ལུས་སེམས་ཀྱི་ནུས་པ་གསོ་ཡས་ཀྱི་གསོ་སྨན་འགྲེམས་སྤེལ་ཞུས་པའི་གི་ད་ད་ལྟའི་གི་ཉིན་མོ་བར་དུ་ལ་ཁྱོན་བསྡོམས་པའི་གི་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་556,998འདུག་ཆགས་བསྡད་ཀྱི་འདུག་ད་ལྟ་ཉེ་བའི་ཆར་ལ་ད་ལྟ་བྱིས་པ་སྤུ་གུ་ལོ་17དང་17མན་གྱི་ད་ལྟ་སློབ་ཕྲུག་ཟེར་ནས་རེད། བྱིས་པ་བསྡོམས་ད་ལྟ་བལ་ཡུལ་ནང་ལས་ད་རིང་ད་ལྟ་འདས་པའི་བདུན་ཕྲག་གཉིས་གསུམ་ནང་ལོགས་ལ་བགོ་འགྲེམས་ཞུ་ཐུབ་པ་བྱུང་ཤག་ཁྱོན་བསྡོམས་པའི་གི་བྱིས་པ་ལོ་17མན་ལ་18,233། དེ་མིན་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པ་དམིགས་བསལ་གྱི་ནད་གཞི་ཕོག་པའི་གི་མི་དང་འབྲེལ་གཏུག་རྩད་གཅོད་བྱུང་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་འདུག་ཟེར་ནས་ད་ལྟ་སྨན་བགོ་འགྲེམས་ཞུས་པ་འདི་19,000 ཨ་ནི་870ཟེར་ནས་གང་ལྟར་ལུས་སེམས་ནུས་གསོའི་སྨན་དེ་ཕོན་ཆེ་བ་དེ་འདུག་ཟེར་ནས་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་བོད་ཀྱི་སྨན་རྩིས་ཁང་ནས་འདུག་ཟེར་ནས་ད་ལྟ་ཏོག་དབྱིབས་གཉན་རིམས་19ཕོག་པའི་ནད་གཞི་རྣམས་ལ་ཨ་ནི་མི་རེ་རེ་ཨ་ནི་དེ་ནས་ཅིག་ཁྱད་མེད་ཀྱི་ཐོག་ནས་ད་ལྟ་ནད་གཞི་ཕོག་པའི་མི་ལ་འདུག་ཟེར་ནས་གསོ་བ་རིག་པའི་སྨན་གྱི་ཐོག་ནས་ད་ལྟ་གསོ་བཅོས་བྱེད་པའི་གི་གྲངས་ཐོ་དེ་ཨ་ནི་ད་རིང་2021སྤྱི་ཟླ་10པའི་ཚེས་31བར་དུ་ལ་ཁྱོན་མི་གྲངས་7095ལ་ཨ་ནི་ཀོ་བིད་19ནད་པ་ལ་སྨན་བཅོས་བྱས་པ། རིན་མེད་ཐོག་ནས་བོད་ཀྱི་སྨན་རྩིས་ཁང་ནས་སྨན་བཅོས་བྱས་པ་དེ་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་འདས་པའི་བདུན་ཕྲག་ནང་ལ་མི་གཅིག་ལ་འདུག་ཟེར་ནས་ད་ལྟ་ནད་གཞི་དེ་གི་ད་ལྟ་སེམས་ཁམས་དཀའ་ངལ་ཐོག་ལ་སློབ་གསོ་ལམ་སྟོན་གནང་ཐུབ་པ་འདུག་ཟེར་ནས་བྱུང་ཤག་དེ་ནས་ད་ལྟ་བརྟག་དཔྱད་དང་འབྲེལ་བ་དེ་རྒྱ་གར་ནང་གི་ས་གནས་གྲངས་16དང་བལ་ཡུལ་ནང་གི་ས་གནས་གྲངས་གཉིས་བཅས་བསྡོམས་པའི་གི་འདས་པའི་བདུན་ཕྲག་ནང་ལོགས་ལ་མི་1011འདུག་ཟེར་ནད་གཞི་ཕོག་ཡོད་མེད་ཀྱི་བརྟག་དཔྱད་བྱས་པ་གྲངས་ཐོ་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་ད་རིང་ད་ལྟ་ད་རིང་གི་ཉིན་མོ་བར་དུ་ལ་ད་རྒྱ་གར་ནང་ལོགས་ལ་སྔོན་འགོག་སྨན་ཁབ་ཐུན་དང་པོ་གཉིས་པ་ཆ་ཚང་ཐོབ་པ་དེ་མི་453,313། དེ་ནས་སྔོན་འགོག་སྨན་ཁབ་ཐུན་དང་པོ་གཅིག་པུ་ཐོབ་པ་དེ་5,064འདུག་ཆགས་བསྡད་ཀྱི་འདུག་བལ་ཡུལ་ནང་ལ་ནང་གི་གནས་སྟངས་དེ་ཞུས་པ་ཡིན་ན་བལ་ཡུལ་ནང་ལ་སྔོན་འགོག་སྨན་ཁབ་ཐུན་ཆ་ཚང་ཐོབ་ཟིན་པ་དེ་གང་ལྟར་མི་6980དང་ཐུན་དང་པོ་གཅིག་པུ་ཐོབ་པ་དེ་ད་ལྟ་མི་གྲངས་48། འདི་ད་ལྟ་འདས་པའི་གི་བདུན་ཕྲག་གཅིག་ནང་ལོགས་ཀྱི་ཨ་ནི་ད་ལྟ་འདུག་ཟེར་ནས་གྲངས་ཐོ་རྩིས་གཞི་དེའི་གནས་སྟངས་དང་ལས་བསྡོམས་རྩིས་གཞི་དེ་འདུག་ཆགས་བསྡད་ཀྱི་འདུག་ད་ད་ལྟ་འདས་པའི་གི་བདུན་ཕྲག་ནང་ལོགས་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ཞུས་པ་ཡིན་ན་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་བསྡོམས་པའི་གི་མི་གྲངས་46ནད་གཞི་གསར་པ་ཕོག་པའི་གྲངས་ཐོ་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་དེའི་ནང་ལོགས་ནས་མི་46དེ་ད་མང་ཆེ་བ་ས་གནས་དེ་ད་ལྟ་སྦེལ་ཀོབ་པའི་ལྷོ་ཕྱོགས་སྦེལ་ཀོབ་པའི་རྡ་རམ་ས་ལ་ཁུལ་དེ་ནས་ཀོ་ལེ་གྷལ་བྱས་ལ་དྭགས་མོན་གྷོ་ཨོ་ཌི་ཤ་ཏེ་ཛུ་བྱས་ད་ལྟ་བལ་ཡུལ་ཁུལ་གྱི་ས་གནས་གཅིག་བྱས་བསྡོམས་པའི་མི་46དེ་འདུག་ཆགས་བསྡད་ཀྱི་འདུག་ད་དེའི་ནང་ལོགས་ནས་སྐྱེས་པ་གྲངས་དེ་38། བུད་མེད་གྲངས་བརྒྱད། ཨ་ནི་ད་ལྟ་ལོ་ན་མཐོ་ཤོས་དེ་དགུང་ལོ་92སོན་པ་གཅིག་དང་། ཨ་ནི་དེ་ནས་ལོ་ཆུང་ཤོས་དེ་བྱིས་པ་ལོ་3བྱས་པ་གཅིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་རིང་བདུན་ཕྲག་འདིའི་ནང་ལ་ད་ལྟ་བློ་ཕམ་པའི་གནས་ཚུལ་གཅིག་ལ། ད་ལྟ་ཏོག་དབྱིབས་གཉན་རིམས་19འི་རྐྱེན་གྱིས་འདས་གྲོངས་སོང་བ་མི་གྲངས་དེ་གཉིས་ཆགས་བསྡད་ཀྱི་འདུག་ད་དེ་ནས་སྐྱེས་པ་རང་ལོ་52སོན་པ་དེ་ལ་ནི་ད་ལྟ་ཟ་ཁུ་གཅིན་སྙི་ད་ལྟ་གཅིན་སྙི་གི་ན་ཚ་ཡོད་པ་ནད་གཞི་ལྡན་པ་གཅིག་ཆགས་བསྡད་ཀྱི་འདུག་དེ་ནས་སྐྱེས་མ་རང་ལོ་92སོན་པ་གཅིག་འདུག་དམིགས་བསལ་གྱི་ད་མཁལ་མའི་མཁལ་གཅོང་གི་ན་ཚ་འདྲ་བོ་བྱས་ནས་རྐྱེན་བྱས་ནས་གང་ལྟར་ཏོག་དབྱིབས་གཉན་རིམས་19འདི་ཕོག་པ་ལས་ཨ་ནི་འདས་གྲོངས་སོང་བ་དེ་ད་རིང་བདུན་ཕྲག་འདིའི་ནང་ལ་མི་གཉིས་འདུག་ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་པས་ད་རྒྱ་གར་དང་བལ་ཡུལ་ནང་ལ་ད་བར་དུ་ལ་ནད་གཞི་ཕོག་པ་ད་ལྟ་གཏན་འཁེལ་བྱུང་བ་གྲངས་ཐོ་འབྱོར་བ་དེ་6815། དེ་ནས་དྲག་སྐྱེད་སོང་བ་དེ་མི་6607། འདས་གྲོངས་སོང་བ་དེ་མི་157དང་། ད་ད་ལྟའི་ཆ་ལ་ཨེག་ཊིབ་ཀེ་སེས་ནད་མནར་བཞིན་པ་མི་གྲངས་དེ་མི་51། དེ་ད་ལྟ་ཀོ་བིཌ་19གི་ནད་གཞི་ཕོག་པའི་ད་ལྟ་གྲངས་ཐོ་དང་བསྡོམས་འདི་འདུག་ཆགས་བསྡད་ཀྱི་འདུག་དེ་ནས་དོན་ཚན་མཐའ་མ་འདི་ད་མི་མང་ལ་ཐུགས་སྣང་ལམ་སྟོན་ཞིག་ཞུ་བསྡད་ཡ་དེ་ཡིན་པ་ཡིན་ནའི་ད་འདས་པའི་ལོ་གཉིས་མན་ཙམ་ཞིག་རིང་ལ་ད་འཛམ་གླིང་ནང་ལོགས་ལ་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ད་གང་ལྟར་ནད་གཞི་འདིའི་རྐྱེན་ད་བར་དུ་ལ་ཨ་ནི་ནད་གཞི་ཕོག་པ་གྲངས་ཀ་གཏན་འཁེལ་བྱུང་བ་དེ་ས་ཡ་250རེད། ད་དེའི་ནང་ལོགས་ནས་ཨ་རི་དེ་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་ད་རྒྱལ་ཁབ་རིམ་པའི་ཐོག་ནས་ཚད་མཐོ་ཤོས་དེ་ཕོག་བསྡད་ཡོད་རེད། དེ་ཡིན་པ་ས་ཡ་46རེད་ཤག་ད་ད་ལྟ་ང་རང་ཚོ་གནས་ཡུལ་རྒྱ་གར་ནང་གི་གནས་སྟངས་དེ་ཞུས་པ་ཡིན་ན་ད་ད་ལྟ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ད་ཏོག་དབྱིབས་གཉན་རིམས་19ཕོག་པའི་ནད་གཞི་གྲངས་ཀ་དེ་ས་ཡ་34ལྷག་འདུག་ཆགས་བསྡད་ཀྱི་འདུག་འདི་ནས་འདས་པའི་ཆུ་ཚོད་24ནང་ལོགས་ལ་རྒྱ་གར་ནང་ལོགས་ལ་ནད་གཞི་ཏོག་དབྱིབས་གཉན་རིམས་19ཕོག་མཁན་ནད་གཞི་དེ་མི་གྲངས་དེ་ད་ལྟ་13191། འདས་གྲོངས་སོང་བ་དེ་མི་340འདུག་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཨེག་ཊིབ་ཀེ་སེས་དེ་ཨ་ནི་10138556ཟེར་ནས་ད་ལྟ་ཁྱོན་ཡོངས་ཀྱི་ད་གནས་སྟངས་སྔ་མ་ནས་བསྡུར་བ་ཡིན་པ་ཡིན་ན་རྩ་བའི་ད་ནད་ཡམས་ཀྱི་གནས་སྟངས་འདི་རྒྱ་གར་ནང་ལོགས་ཡིན་པ་ཡིན་ན་ཏོག་ཙམ་ཞིག་ད་ཅིག་ཇེ་བཟང་དུ་འགྲོ་གི་ཡོད་པའི་གནས་སྟངས་འདུག་སེ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་དེ་ནས་ད་ལྟ་ང་རང་ཚོ་རྒྱ་གར་སྤྱི་བཏང་ནས་ད་རྒྱ་གར་མངའ་སྡེ་མང་པོ་ཅིག་ནང་ལ་ད་སློབ་གྲྭ་གཞི་རིམ་རེད། འབྲིང་རིམ་རེད། མཐོ་རིམ་སློབ་གྲྭ་དེ་ཚོ་ཆ་ཚང་འགོ་བཙུགས་ཡོད་རེད། ད་ད་ཉེ་བའི་ཆར་ལ་ཧི་མ་ཅལ་ནང་ལོགས་ལ་ཨ་ནི་ཡང་གཞི་རིམ་གྱི་སློབ་ཕྲུག་ཟེར་ནས་རེད། ད་ལྟ་སློབ་གྲྭ་འགོ་བཙུགས་ཡ་འདུག་ཟེར་ནས་གསལ་བསྒྲགས་སྤེལ་ཡོད་རེད། སྤེལ་བ་གཞིར་བཟུང་གིས་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ང་རང་ཚོ་བོད་རིགས་སློབ་གྲྭ་ཁག་འདུག་ཟེར་ནས་སྒོ་ཕྱེ་གི་ཡོད་པའི་གནས་སྟངས་དེ་ཚོ་ལ་ལྟ་ནས་ད་ད་ལྟ་འདི་ནས་རེད། ཨ་ནི་ཤེས་རིག་ལས་ཁུངས་རེད། འབྲེལ་ཡོད་ཚན་པའི་ངོས་ནས་གང་ལྟར་འགན་འཛིན་དང་ཚང་མས་ཀྱི་དམའ་རིམ་སློབ་གྲྭ་འདིའི་ནང་ལོགས་ལ་ད་སློབ་ཕྲུག་འགོ་བཙུགས་པའི་སྐབས་སུ་ལ་ཏོག་དབྱིབས་གཉན་རིམས་19གི་གང་ལྟར་སྔོན་འགོག་གི་ཐབས་ལམ་དང་སྤྱོད་པ་དེ་ཚོའི་སྒང་ལ་ཐུགས་སྣང་གནང་ཡ་རེད། དེ་བཞིན་གྱི་ད་སློབ་ཕྲུག་རྣམས་ལ་དེའི་ཐོག་ལ་གོ་རྟོགས་སྤེལ་ཡ་དང་དེ་ཚོ་ཅིག་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡང་ད་ཅིག་ཕ་མའི་ངོས་ནས་ཡིན་པ་ཡིན་ནའི་དེའི་ཐོག་ལ་འགན་འཁུར་ཆེ་ཙམ་བཞེས་རེད། དེ་ནས་སློབ་ཕྲུག་སློབ་གྲྭ་ལ་ཕེབས་པའི་སྐབས་སུ་ལ་ཨ་ནི་ཁ་རས་གང་ལྟར་གཅིག་བརླག་པ་ཡིན་ནའི་གི་གང་ལྟར་གཉིས་གསུམ་ཙམ་ཅིག་སོ་སོ་ཕྲུ་གུའི་ལག་པ་ལ་བསྐུར་ཡ་རེད། དེ་ནང་བཞིན་གྱི་དུག་སེལ་སྨན་ཆུ་དུག་བསྐུར་ཡ་རེད། དེ་ནས་ཕྱི་ལོགས་ལ་མི་ངོ་མི་ཤེས་པ་དང་ཕྱི་མི་ངོ་མི་ཤེས་པ་དེ་ཚོ་མཉམ་པོ་ལ་ཐུག་འཕྲད་གནང་མ་དགོས་པ་དང་དམིགས་བསལ་གྱི་ད་སྐད་ཆ་བཤད་མ་དགོས་དེ་འདྲའི་རྒྱང་ཐག་བཞག་ཡ་དེ་ཚོ་གལ་ཆེན་པོ་རུ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སྤྱི་བཏང་ད་ལྟ་འཛིན་ཁང་རེད། ཚོགས་ཁང་རེད། དཔེ་མཛོད་ཁང་རེད། དེ་ནས་གསོལ་ཚིགས་ཁང་དང་དེ་ཚོ་ལ་ནི་རླུང་འགྲོ་ཡག་པོ་དགོས་ཀྱི་ཡོད་པ་གལ་ཆེན་པོ་དང་། དེ་ནས་དམིགས་བསལ་གྱི་ད་གཅིག་འདུ་འཛོམས་ཟེར་ནས་རེད། ཚོགས་འཛོམས་དེ་འདྲ་གནང་དགོས་ཀྱི་མེད་ན་མ་གནང་ཡ་གལ་ཆེན་པོ་རེད་ཤག་དེ་ནས་ཕྲུ་གུ་ཁ་ཤས་ལ་ཡང་ཆམ་པའི་གི་ནད་རྟགས་དེ་འདྲ་ཡོད་པ་ཡིན་ན་དེ་ཚོའི་ཐོག་ལ་ནི་ད་ལྟ་ཕ་མའི་འགན་འཁྱེར་བའི་ཐོག་ནས་ཡང་ཆམ་ཚད་ཀྱི་ནད་གཞི་ནད་རྟགས་དེ་འདྲ་ཡོད་ན་སློབ་གྲྭ་ལ་བཏང་མ་དགོས་གཙོ་འདོན་གནང་ཡ་དང་། ཨ་ནི་ད་རིང་གི་ད་ཏོག་དབྱིབས་གཉན་རིམས་19འདི་ལ་སྤྱི་བཏང་གཉན་སྲིན་གྱི་རྐྱེན་བྱེད་དུས་ཀ་ནས་ཨ་ནི་ཅིག་བརྙན་པར་འདྲ་པོ་ཡིན་པ་ཡིན་ནའི་རེད། གྲང་མོ་དང་མངར་མོ་དང་རྗེན་པའི་རིགས་དང་དེ་ཚོ་ཅིག་ཕྲུ་གུ་ལ་འདུག་སེ་ནི་སྔོན་འགོག་གི་ཚུལ་དུ་ཨ་ནི་གང་ཉུང་ཉུང་བསྟེན་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ད་རྒྱ་གར་རེད། ད་ལྟ་སྤྱི་བཏང་ནས་ནད་ཡམས་ཀྱི་ཁྲོད་འདི་ལ་ཡང་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་ཆེ་བ་འཕྲད་ཡ་གཅིག་དེ་ད་རྒྱ་གར་ནང་ལ་རྩ་བའི་ད་ཆར་པ་ཆར་དུས་ཀྱི་དུས་ཚོད་དེ་ཏོག་ཙམ་ཕྱི་པོ་འདྲ་བོ་བྱས། གང་ལྟར་སྤྱི་ཟླ་10པའི་ཟླ་མཇུག་དེ་བ་ལས་ཆར་པ་མངའ་སྡེ་ཁ་ཤས་ནང་ལ་ཆར་པ་མང་པོ་བབས་བྱས། གང་ལྟར་དེ་འདྲའི་རྐྱེན་བྱས་ནས་རྒྱ་གར་ནང་ལ་དམིགས་བསལ་གྱི་ད་ལྡི་ལི་རེད། ཡུ་པི་རེད། པན་ཇབ་དང་ཧ་རི་ཡ་ན་དེ་ནང་བཞིན་གྱི་ད་ར་ཇི་སི་ཐན་ལ་སོགས་པ་དེ་ཚོ་ནང་ལ་ཡང་ཌེང་གུའི་ན་ཚ་ལ་ནི་ད་ལྟ་དུག་སྦྲང་གི་རྐྱེན་བྱས་ནས་གང་ལྟར་གཉན་ཚད་ཀྱི་ན་ཚ་གཅིག་དེ་འདྲའི་རྒྱ་གར་ནང་ལོགས་ལ་དཔེ་ཁ་ལོ་ར་དཔེ་ཞེ་པོ་ཅིག་ད་ལྟའི་ཆ་ལ་དཀའ་ངལ་ཆེན་པོ་འདྲ་བོ་ཞིག་འཕྲད་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་དེ་ཚོའི་གི་ད་ནད་རྟགས་རེད། དམིགས་བསལ་གྱི་དེ་ཚོའི་ཐོག་ལ་ ཐུགས་སྣང་གནང་དགོས་དང་སྔོན་འགོག་གནང་དགོས་དེ་ཚོ་ཅིག་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་ནས་གསུང་གི་རེད། དེའི་ཐོག་ལ་ཡང་ང་རང་ཚོ་བོད་མི་ཨ་ནི་རྩ་བའི་གི་གཞིས་ཆགས་ད་ལྟ་དེ་ས་ཆ་མང་པོ་ཅིག་ལ་ཁ་འཐོར་གནས་ཡོད་རེད། དམིགས་བསལ་གྱི་ད་ད་ལྟའི་དགུན་ཁའི་གི་དུས་ཚོད་ལ་ཚོང་རྒྱག་གི་དུས་ཚོད་ཡིན་དུས་ག་ནས་རྒྱ་གར་ས་ཆ་ག་བ་ག་ས་ལ་ཚོང་རྒྱབ་མཁན་མི་དེ་འདྲས་ཡོད་དུས་ག་ནས་དེ་ཚོའི་ཐོག་ལ་ཡང་ཀོ་བིཌ་19་མིན་པ་གི་ད་ཌེང་གུ་དང་དེ་འདྲས་ཀྱི་ཨ་ནི་ན་ཚ་ཐོག་ལ་ཡང་ཐུགས་སྣང་དང་སོ་སོའི་ངོས་ནས་སྔོན་འགོག་གནང་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ད་རྩ་བའི་ན་ཚ་ག་རེ་དང་ག་རེ་ཡིན་པ་ཡིན་ནའི་ཨ་ནི་སོ་སོའི་གི་ལུས་སེམས་ཀྱི་ནུས་པ་གསོ་གནས་བྱེད་ཡ་དེ་གལ་ཆེན་པོ་ཅིག་ཡིན་དུས་ག་ནས་དེ་ཚོའི་ཐོག་ལ་ཨ་ནི་ད་རིང་གི་ད་ཀོ་བིཌ་19་དེ་ཡིན་པ་ཡིན་པ་ནའི་རེད། ཨ་ནི་ད་ལྟ་དེང་དུས་ཀྱི་ཡིན་པ་ཡིན་ནའི་རེད། སྲོལ་རྒྱུན་གྱི་སྨན་ལུགས་ཐོག་ནས་ཡིན་པ་ཡིན་ནའི་རེད། དེ་ཚོའི་ལ་ཨ་ནི་སོ་སོའི་གི་ལུས་སེམས་ནུས་པ་གསོ་བ་བརྒྱུད་བྱས་གང་ལྟར་ནད་རིགས་མང་པོ་ཅིག་སྔོན་འགོག་བྱེད་ཐུབ་དུས་ག་ནས་སྔོན་འགོག་དང་དེ་ཚོའི་ཐོག་ལ་ཡང་ཁ་གཏད་དང་གདོང་ལེན་བྱེད་ཐུབ་དུས་ག་ནས་སོ་སོའི་ངོས་ནས་ད་གང་ལྟར་ཅིག་ལུས་སེམས་ཀྱི་ནུས་པ་གསོ་ཡ་དེ་ཚོའི་ཐོག་ལ་ཨ་ནི་མུ་མཐུད་ནས་ད་ལྟ་ཐུགས་སྣང་རེད། ཨ་ནི་ཡང་སྔོན་འགོག་གི་ཐབས་ལམ་གཞན་པ་དེ་ཚོ་ཡང་ད་ལྟའི་གནས་སྐབས་རིང་ག་ད་ལྟ་མུ་མཐུད་ནས་གནས་བསྟེན་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ངས་ཞུ་མཚམས་འདི་འདུག་ཟེར་ནས་བཞག་གི་ཡིན། དེ་ནས་ཌོག་ཊར་བརྩོན་འགྲུས་ལགས་ལ་མི་མང་ལ་ལམ་སྟོན་གནང་ཡ་དེ་གནང་རོགས་གནང་ཞུ་ཡི། ཐུགས་རྗེ་ཆེ། ཐུགས་རྗེ་ཆེ་བསམ་ཚུལ་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཐེངས་ཤིག་གོང་དུ་ཨེམ་ཆི་མཚམས་གཅོད་ལགས་ཀྱིས་རོབ་ཙམ་ཅིག་གསུངས་སོང་། ད་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་ཌེང་གུ་འདི་ཅིག་ད་ལྟ་ཌེང་གུ་ཚ་བ་འབར་ཡ་ཅིག་ཡོད་རེད་པ། འདི་ད་ལྟ་ཏོག་ཙམ་ཅིག་ཡ་ཁྱབ་བསྡད་ཤག་སྤྱིར་བཏང་འདྲ་པོ་ཅིག་ཆ་བཞག་ན་ཆར་དུས་ཚ་བ་དང་ཨ་ནི་དེ་ཅིག་ན་ཚ་ལངས་ཡོང་ཡ་འདྲ་པོ་ཅིག་རེད། ཡིན་པས་ནི་ད་ད་ལྟའི་ཆ་ལ་ཡ་སྟོན་ཁའི་ནང་ལ་ཡ་དེ་ཏོག་ཙམ་ཅིག་ཡ་མཚན་བཟོ་འདྲ་ཅིག་རེད། དེ་ཡིན་པས་ནི་ད་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ཕལ་ཆེར་ཌེང་གུ་གི་ན་ཚ་ད་གྲངས་འབོར་མཐོ་ཤོས་དེ་ར་ཇི་སི་ཐན་འདྲ་པོ་ཅིག་ཆགས་འགྲོ་གི་འདུག་ད་ལྟ་བར་དུ་ར་ཇི་སི་ཐན་ནང་ལོགས་ལ་ཡ་ཌེང་གུ་ནད་པ་ར་འཕྲོད་པ་13000་ཙམ་ཅིག་བྱས། འདས་གྲོངས་ཕྱིན་པ་མི་58་དེ་འདྲ་བྱུང་ཤག་ད་ག་ནང་བཞིན་རྒྱལ་ས་ལྡི་ལི་ནང་ལོགས་ལ་ཡ་ད་ལྟ་བར་དུ་ད་ལོ་རང་ལ་ཡ་ཌེང་གུ་ཀེ་སི་བྱུང་བ་2708། དེ་ནང་ད་ད་རིང་བདུན་ཕྲག་རང་ནང་ལོགས་ལ་ཡ་1170་བྱུང་ཤག་འདས་གྲོངས་ཕྱིན་པ་ཌེང་གུ་གི་མི་དགུ། ད་འདུག་སེ་བྱས་བྱས་ད་ད་ལྟ་ང་ཚོ་དེ་རྡ་རམ་ས་ལ་ལ་ད་ཉེ་ཤོས་མོ་ཧ་ལི་ཅན་དི་གར་འདྲ་པོ་རེད། ད་ཅན་དི་གར་ནང་ལོགས་ལ་ཡ་ཅིག་གཡས་གཡོན་དེ་མོ་ཧ་ལི་ཟེར་སའི་ནང་ལོགས་ཅིག་ནད་པ་69་ཙམ་བྱས་འདས་གྲོངས་ཕྱིན་པ་གཉིས་ཙམ་ཞིག་བྱུང་། ད་ད་ག་ནང་བཞིན་དེ་ཚོ་ཚང་མ་ཅིག་རྒྱལ་ས་ཆེ་ཆེ་ཁག་ནང་ལོགས་ལ་འདུག་མང་ཆེ་ད་ལྟ་ཡུ་པི་རེད། པུ་ནེ་རེད། དེ་སྦེང་ལོར་དེ་ཚོ་ནང་ད་ང་རང་ཚོ་ཅིག་རྒྱལ་ས་ཁག་ནང་ལོགས་ད་ལྟ་བོད་མི་བཞུགས་མཁན་མང་པོ་ཡོད་རེད། ད་ག་ནང་བཞིན་ཁ་ཤས་སུད་ཚོང་ཕྱིན་པ་དང་གནས་ཚུལ་གོ་ཡ་ལ་ཡ་འདི་འདྲ་ཅིག་བོད་མི་ཁ་ཤས་ན་ཤག་ཟེར་བྱས་དེ་འདྲའི་གི་ཡང་གནས་ཚུལ་གོ་ཡ་འདུག་དེ་ཡིན་ཙང་དེའི་ཐོག་ལ་ཡ་ཚང་མ་ལོ་གཟབ་གཟབ་བྱེད་རོགས་བྱེད། ད་ཌེང་གུ་འདི་ལ་ཡ་དམིགས་བསལ་དེ་ཁོ་དུག་སྦྲང་བརྒྱུད་བྱས་རྒྱུག་གི་ཡོད་ཙང་དེ་ད་ལྟ་ཅིག་དམིགས་བསལ་ད་དུག་སྦྲང་གི་སོ་མ་རྒྱག་ཡ་དེ་གལ་ཆེ་ཤོས་དེ་རེད། ད་དེའི་ཆེད་དུ་ད་ལྟའི་ཆ་ལ་ཡ་ཅིག་འོ་ཆུ་དང་དེ་འདྲ་མཆོད་ཡོད་ན་ཕུ་ཐུང་ཡོད་པ་ཆ་ཚང་ཅིག་མ་གཞི་ཕུ་ཐུང་ཕྱེད་ཀ་དེ་འདྲ་མ་མཆོད་རོགས་བྱེད། ད་ག་ནང་བཞིན་ཧ་པན་དེ་ཚོ་གིས་དེ་འདྲ་དམིགས་བསལ་མ་མཆོད་རོགས། ཤོར་ཙི་ཚོ་མ་གྱོན་པ་བྱས། དེའི་ཚབ་ལ་ཡ་གོས་ཐུང་རང་ཅིག་ཤ་དེ་ག་ཚོད་མང་མང་བཀག་ཐུབ་ཐུབ་བཀག་པ་རེད་ཅིག་ཡིན་ན་དུག་སྦྲང་གི་སོ་རྒྱག་ཡ་དེ་ཉུང་བ་ཡོད་ཙང་དེའི་ཐོག་ལ་ཡ་དེ་བྱས། དམིགས་བསལ་ཅིག་ས་རུབ་ཁ་ལ་མོ་དང་དེ་ཚོ་ལ་ཡ་ཅིག་ཕྱི་ལོགས་ལ་ཞེ་དྲག་མ་ཐོན་ན་ཡག་ཡོད་ས་རེད། ད་དེའི་ནད་རྟགས་དེ་ལ་ཡ་གལ་ཆེ་ཤོས་དེ་ཚ་བ་འབར་ཡ་བྱས། ད་ག་ནང་བཞིན་རུས་ཟུག་རྒྱབ་ཡ་དེ་ཚོ་ཡོད་རེད། ཁ་ཤས་ལ་ཡང་འབུར་ཏོག་སིབ་སིབ་ཐོན་ཡ་བྱས། ད་ད་ལྟ་ང་ཚོ་འདི་གི་སྤྱིར་བཏང་ནམ་རྒྱུན་དཀྱུས་མ་གི་ཚ་བ་དང་མ་འདྲ་བ་འདི་ག་རེ་ཡོད་ཟེར་ན། འདི་གི་ཡང་གཟུགས་པོའི་ནང་ལོགས་ལ་ཡ་ཁྲག་གི་རྡུལ་ཕྲན་པི་ལེ་ཊི་ལེཊ་ཟེར་ཆོག་འདི་དེ་མར་ཉུང་ཉུང་ཞེ་པོ་ཆགས། འདི་མར་ཉུང་ཉུང་ཞེ་པོ་ཆགས་པ་འདྲ་ཅིག་ཡིན་ན་ཨ་ནི་ཅིག་ཁྲག་གཟུགས་པོའི་ཁྲག་དེ་ལས་སླ་པོ་འགག་མ་ཐུབ་པ་བྱས། ཨ་ནི་ཅིག་རྣག་ཁྲག་ཐོན་ན་དཔེ་རྒྱུན་མ་ཆད་པ་དེ་འདྲའི་རྣག་ཁྲག་ཐོན་ཡ་དང་དེ་འདྲས་བྱས་བྱས་ཨ་ནི་ཡང་གྲོད་ཁོག་ནང་གྲོད་ཁོག་སྦོས་ཡོང་ཡ་དང་དེ་འདྲའི་གི་དཀའ་ངལ་དེ་འདྲས་འཕྲད་མ་སྲིད་པ་རེད་མི་འདུག་དེ་ཡིན་ཙང་ཚང་མ་རྣམ་པ་ཚོ་ཚང་མའི་ངོས་ནས་འདི་གཟབ་གཟབ་བྱེད་རོགས་གྱིས། དམིགས་བསལ་ད་ལྟ་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་གཞིས་ཆགས་ཡང་ཏོག་ཙམ་ཅིག་སྤྱིར་བཏང་ནམ་ཞག་རྒྱུན་དུ་ནས་ཅིག་གནམ་གཤིས་དྲོ་པོ་དེ་འདྲས་དང་དེ་འདྲས་ཡོད་དུས་ཡང་འདི་གི་ཉེན་ཁ་ཡོད་ཙང་སོ་སོའི་གཡས་གཡོན་ལ་ཡ་ཆུ་དེ་འདྲས་འཁྱིལ་བསྡད་ཡོད་ན་ཅིག་འཁོར་ལོ་རྙིང་པ་དེ་འདྲས་རེད། ད་ག་ནང་བཞིན་ཀོ་ཀོ་ནཊ་གི་དེ་འདྲས་ཤེལ་ཟེར་གི་རེད་པ། ནང་ལོགས་ད་ལྟ་པགས་པ་དེ་ཚོའི་ནང་ལོགས་ཆུ་དེ་འདྲས་ལྷག་དེ་འདྲས་དེ་ཚོའི་ནང་ལོགས་ལ་ཡ་དུག་སྦྲང་དེ་ཚོ་ཕར་འཕེལ་ཡོང་གི་འདུག་པ། དེ་ཚོ་ཅིག་མེད་པ་བཟོ་ཡ་དེ་ཚོ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ད་ཅིག་སོ་སོ་ལ་ཡང་དེ་འདྲའི་བྱུག་ཡ་དེ་འདྲ་ཡོད་རེད། ཨིན་སེཀ་རི་པེ་ལེན་ཊི་བྱས་བྱས་སོ་མ་རྒྱག་ཡ་ཆེད་དུ་དེ་ཚོ་བྱུག་ནས་འགྲིག་གི་འདུག་ད་ད་ལྟ་ རྒྱ་གར་ནང་ལོགས་ད་བཞུགས་མཁན་དེ་འདྲ་ཡིན་ན་ཨོ་ཌོ་མོས་ཟེར་མཁན་གྱི་རེད། དེ་འདྲའི་འདྲ་པོ་དེ་འདྲ་དེ་ཡང་རིགས་གཞན་པ་དེ་འདྲ་ཡོད། དེ་ཚོ་བྱུགས་ནས་ཀྱི་ཏོག་ཙམ་སོ་མ་རྒྱག་ཡ་ལ་ཕན་གྱི་འདུག་ད་ག་ནང་བཞིན་དུག་སྦྲང་མ་འཁོར་ཡ་ལ་ཡ་དེ་འདྲའི་སྤོས་འདྲ་པོ་དེ་འདྲའི་སྤར་ཡ་དང་། ད་ག་ནང་བཞིན་གློ་ལ་བརྒྱུས་བྱས་དེ་འདྲའི་སྨན་དེ་འདྲའི་བཏང་ཡ་དེ་འདྲ་ཡོད། དེ་ཚོ་ཅིག་བཏང་ཐུབ་ན་ཅིག་སོ་མ་རྒྱག་དུག་སྦྲང་གི་སོ་མ་རྒྱག་ཡ་ལ་དེ་ཚོ་ཅིག་ཕན་ས་རེད། འདིའི་ཐོག་ཚང་མ་ལོག་ལ་ཡ་ཐུགས་སྣང་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་ཏོག་དབྱིབས་གཉན་རིམས་19གི་འབྲེལ་བའི་ད་ལྟའི་ཆ་ལ་འདི་རེད་ཤག་རྒྱ་གར་གྱི་ད་ལྟ་འགོག་ཁབ་བརྒྱབ་ཚར་བའི་ལག་ཁྱེར་འདི་ད་རྒྱལ་ཁབ་96ཙམ་ལ་ཡ་ངོས་ལེན་བྱེད་ཀྱི་འདུག་ད་འདི་ཕན་ཚུན་ཕར་ཚུར་གཉིས་ཀ་ངོས་ལེན་བྱེད་ཡ་གི་དེ་འདྲའི་ཅིག་ཁོང་ཚོ་གྲོས་ཆོད་དེ་འདྲའི་བཞག་བྱས། ད་འདི་ནང་ལོགས་ལ་ཡ་བོད་མི་ཚོ་དང་ཐད་ཀར་འབྲེལ་བ་ཡོད་པ་འདི་ཨ་རི་རེད། ཁེ་ན་ཌ་རེད། ཧྥ་རན་སི། ཡུ་ཀེ། ཇར་མ་ནི། སྦེལ་ཇམ། སུད་སི། ནེ་པཱལ། ཨོ་སི་ཀྲེ་ལི་ཡ། དེ་ཚོ་ཆ་ཚང་མཉམ་དུ་ད་ལྟ་ཅིག་ཕན་ཚུན་གྱི་ལག་ཁྱེར་དེ་ཁས་ལེན་ཡ་གི་དེ་འདྲའི་ཁོ་རང་ཚོ་གྲོས་ཆོད་བཞག་ཤག་འདི་དེ་རྣམ་པ་ཚོ་མཁྱེན་རྟོགས་རང་ཆེད་དུ་ཡིན། ད་ལྟ་མང་པོ་ཅིག་ད་གནམ་གཤིས་འགྱུར་བ་ཕྱིན་སྟོན་ཁ་དེ་ཚོ་བྱས་ད་དགུན་ཁ་ཆགས་འགྲོ་བྱེད་འགྲོ་བྱེད་ཀྱི་ཡོད་ཙང་། དེའི་གི་དམིགས་བསལ་གྱི་ད་ལྟ་ཁྲོམ་ས་ཁག་དེ་ཚོ་ནང་ལོགས་ལ་ཡ་ཐལ་ལ་དེ་འདྲ་བྱས་མི་མང་པོ་ཅིག་ཡང་དེ་འདྲའི་ཅིག་གནས་ཚུལ་གོ་ཐོས་དེ་འདྲ་འདུག་ནམ་ཞག་རྒྱུན་དུ་གི་ཆམ་པ་ནང་བཞིན་རང་བརྩིས་བྱས། ད་ནམ་རྒྱུན་ནས་ང་ཆམ་པ་ན་གི་ཡོད་ཟེར་བྱས་ཐལ་ལ་མང་པོ་རེད་བ་ཟེར་བྱས་འདུག་ཟེར་བྱས་སྣང་མེད་བཏང་བྱས་དེ་འདྲའི་བཞུགས་མཁན་མང་པོ་ཡོད་ས་རེད། རྣམ་པ་ཚོ་ཚང་མ་ལོགས་ལ་ཡ་ནམ་རྒྱུན་དང་དེ་རིང་གི་དུས་ཚོད་དེ་འདྲ་གི་མེད་ཙང་། ཆམ་པ་ཡོད་པ་ཡིན་ན་བརྟག་དཔྱད་ཡིན་གཅིག་མིན་གཅིག་གནང་རོགས་གནང་། བརྟག་དཔྱད་བྱས་པ་འདྲ་བྱས་ན་སོ་སོ་ན་ཚ་མེད་ན་ཡག་ཤོས་རེད། ནམ་ཞག་རྒྱུན་དུ་ཆམ་པ་ཡིན་ན་ད་ཡག་ག་ཆེ། དེ་མིན་པ་འདྲ་བྱས་ན་ཅིག་སོ་སོའི་རོགས་པ་རེད། གཞན་པ་ཚང་མ་ལ་ཡ་མ་འགོས་ཡ་ལ་ཡ་དགེ་མཚན་རེད། བརྟག་དཔྱད་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས་བྱས་འདི་འབོད་སྐུལ་ཞུ་ཡ་ཡིན། ད་ག་ནང་བཞིན་སློབ་གྲྭ་དང་ད་སློབ་གྲྭ་མང་པོ་འགོ་ཚུགས་ཡོང་གི་འདུག་ད་ག་ནང་བཞིན་ད་སློབ་གྲྭ་སློབ་ཕྲུག་ཆུང་བ་ཚོ་གིས་ཅིག་ད་འཛིན་གྲྭ་ཚུགས་ཡ་འགོ་ཚུགས་ཡོང་གི་ཡོད་ས་རེད། དེ་ཡིན་ཙང་ད་ད་ལྟའི་ཆ་ལ་ཡ་འདི་ལ་ཡ་སྤུ་གུ་ཚོ་དམིགས་བསལ་ཁོ་རང་ཚོ་དོ་སྣང་ཡོང་གི་མ་རེད། ད་ཕ་མ་ཚོ་རྒན་པའི་ངོས་ནས་དེའི་ཐོག་ལ་ཡ་དོ་སྣང་བྱེད་ཆེད་སོ་སོའི་ངོས་ནས་ཕྱི་ལོགས་ལ་ཡ་ཅིག་ཕྱི་རོལ་ཕྱིན་དུས་ཁ་རས་དེ་ཚོ་ཡག་པོ་གྱོན་ཡ་ཕན་ཚུན་བར་བར་ཐག་བཞག་དཔེ་གལ་ཆེན་པོ་རེད་ཤག་ག་ཟེར་ན། སོ་སོའི་སྤུ་གུ་ལ་འགོས་པ་ར་ཅིག་ཡིན་ན་ན་ཚ་དེ་དེའི་གི་ཡང་ཅིག་འཛིན་གྲྭ་དང་དེ་འདྲའི་འགྲོ་བྱས། ཨ་ནི་འཛིན་གྲྭའི་ནང་ལོགས་ལ་སློབ་གྲྭ་ནང་ཕྱིན་པ་ཕྱིན་ཆད་སྤུ་གུ་ཉིན་སློབ་དམིགས་བསལ་གྱི་ཉིན་སློབ་ཚོ་ལ་ཡ་ཏོག་ཙམ་ཉེན་ཁ་ཆེ་འདུག་ཨ་ནི་ཕན་ཚུན་ཕར་ཚུར་འགོ་བྱས་ན་ཚ་དེ་འགོས་འགྲོ་དུས་ནང་མི་གཅིག་གཉིས་ཚབ་ལས་མང་པོ་ཞེ་པོ་ལ་ཡ་ཁྱབ་འགྲོ་ཡ་གི་ཉེན་ཁ་ཆེ་འདུག་ད་ད་ལྟ་བདུན་ཕྲག་ཁ་ཤས་གོང་ལ་ཡ་ད་ལྟ་གཡས་གཡོན་གྱི་རྒྱ་གར་གྱི་སློབ་གྲྭའི་ནང་ལོགས་ལ་ཡང་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་སོང་། ཉི་མ་རེ་རེ་ལ་ཡ་ཏོག་དབྱིབས་ན་ཚ་གསར་པ་སྐོར་ར་100ལྷག་དེ་འདྲའི་ཐོན་ཡ་དེ་འདྲའི་གི་གནས་སྟངས་དེ་བྱུང་སོང་། ད་དེའི་རྒྱབ་ལོགས་ལ་ཡ་རྒྱབ་བཤིག་རྒྱབ་ཀྱི་མར་བལྟ་ཡོང་དུས་མང་པོ་ཅིག་ད་སློབ་གྲྭ་ནང་ལོགས་ལ་ཡ་ན་ཚ་མང་པོ་ཞེ་པོ་ཅིག་ཐོན། སྤུ་གུ་ཚང་མ་ཁོ་རང་ཚོ་གྲོང་གསེབ་ཕར་ལོག་ཕྱིན་ཡོང་དུས་གྲོང་གསེབ་ལོགས་ཀ་ལོགས་ཀ་བྱས་ནང་མི་མང་པོ་ཅིག་ལ་ཁྱབ་ཕྱིན་བྱས་དེ་འདྲའི་གི་ཡང་དཀའ་ངལ་དེ་འདྲའི་འཕྲད་ཤག་དེ་ང་ཚོ་ལ་ཡ་འཕྲད་མ་སྲིད་པ་མེད་ཙང་། ཚང་མ་ངོས་ནས་ད་སོ་སོའི་སྤུ་གུ་དམིགས་བསལ་སློབ་གྲྭ་ལ་བཏང་གི་ཡོད་ན། ཕ་མ་རེད། ལས་བྱེད་རེད། དགེ་རྒན་ཚང་མའི་ངོས་ནས་ཅིག་འཛིན་གྲྭ་དང་སློབ་གྲྭའི་ནང་ལོགས་ལ་ཡ་ཁ་རས་དེ་ཚོ་ཡག་པོ་མཆོད་ཡ་དང་། ད་ག་ནང་བཞིན་ཕན་ཚུན་ཅིག་རླུང་འགྲོ་དེ་ཚོ་ཡག་པོ་སྒོ་སྒེའུ་ཁུང་དེ་ཚོ་ཡག་པོ་ཕྱེ་བྱས་སློབ་ཁྲིད་བྱེད་ཡ། ད་ག་ནང་བཞིན་ཕ་མ་ཚོའི་ངོས་ནས་ད་སོ་སོ་སྣང་མེད་མ་བཏང་བ་ག་ཚོད་འགན་ཆེན་པོ་ཅིག་ཡོད་ཙང་། དེའི་ཐོག་ལ་ཡ་དམིགས་བསལ་ཐུགས་སྣང་གནང་རོགས་གནང་ཟེར་བྱས་དེ་འབོད་སྐུལ་ཞུ་ཡ་ཡིན། དེ་རིང་ཆ་ལ་ཡ་དེ་ག་ཚོད་ཅིག་ཡིན། ལགས་སོ། ཐུགས་རྗེ་ཆེ།